བལ་ཡུལ་གློ་བོ་ཡུལ་དུ་རྟེན་གཞི་བྱས་པའི་གློ་རྩེ་རོང་རྣམ་རྒྱལ་གླིང་གཞིས་ཆགས་ནི། སྤྱི་ལོ་1959ལོར་རྒྱ་གཞུང་གིས་བོད་བཙན་བཟུང་བྱེད་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མི་འབུམ་གཅིག་ལྷག་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་རྒྱ་བལ་འབྲུག་གསུམ་གྱི་ནང་བཙན་བྱོལ་དུ་ཡོང་དགོས་བྱུང་བ་བཞིན། བལ་ཡུལ་གློ་བོ་ཁུལ་དུ་ཡང་བོད་མི་གང་འཚམ་ཞིག་སྐྱབས་བཅོལ་དུ་སླེབས་ནས། གློ་བོ་ཁུལ་གྱི་ས་ཁུལ་དྲུག་ནང་ཚོ་ཁག་དྲུག་ཏུ་ཁ་འཐོར་གྱིས། ཡུལ་མི་མཉམ་དུ་ལོ་ངོ་བཅུ་གྲངས་ཀྱི་རིང་འཚོ་གནས་བྱས་ཡོད། དེ་སྔོན་གློ་རྩེ་རོང་གི་ཁུལ་དེར་ཆུ་བཞི་སྒང་དྲུག་གི་དམག་སྒར་དང་སྨན་ཁང་དེ་བཞིན་བཟོ་གྲྭ་སོགས་ཡོད་འདུག་ཀྱང་། སྐབས་ཤིག་ལ་དམག་མི་རྣམས་བལ་ཡུལ་དང་རྒྱ་གར་བཅས་སུ་ཁ་འཐོར་ཏེ། དམག་སྒར་སྒོ་བརྒྱབ་རྗེས། སྤྱི་ལོ་1972ལོར་བལ་ཡུལ་དོན་གཅོད་ཁང་ནས་སྐབས་དེའི་བོད་གཞུང་ནང་སྲིད་ལས་ཁུངས་ཀྱི་ཐབས་བཀོད་དང་ལམ་སྟོན་འོག་བལ་ཡུལ་དབུས་གཞུང་ལ་འབྲེལ་བ་ཞུས་ཏེ། རྒྱལ་སྤྱིའི་རྒྱ་གྲམ་དམར་པོས་དཔལ་འབྱོར་གྱི་མཐུན་འགྱུར་གནང་བའི་ཐོག་ནས། དམག་མི་ལྷག་མ་སོགས་ཀྱིས་གློ་བོ་རྩེ་རོང་རྣམ་རྒྱལ་གླིང་གཞིས་ཆགས་འདི་བཞིན་གསར་དུ་ཚུགས་ཐུབ་པ་བྱུང་བ་ནས་ད་ལྟའི་བར་མི་ལོ་51ཡས་མས་འགྲོ་བཞིན་ཡོད་འདུག་གཞིས་ཆགས་འདིའི་འཚོ་རྟེན་དུ་འབྲུ། བྲ་བོ། སྲན་མ། ཞོག་ཁོག་ཀུ་ཤུ་བཅས་ཐོན་སྐྱེད་བྱེད་ཀྱི་ཡོད་པ་དང་། རྩ་བའི་དཔལ་འབྱོར་ཡོང་ཁུངས་དེ་ཞོག་ཁོག་དང་ཀུ་ཤུ་ཡིན་འདུག། ཐེངས་འདིར་འདི་གའི་གསར་འགོད་པར་ཀུ་ཤུ་འདེབས་ལས་གནང་མཁན་གཞིས་མི་སྤོ་བོ་བསོད་ནམས་བཀྲ་ཤིས་ལགས་དང་འཕྲད་སྐབས། ཁོང་གིས་ཀུ་ཤུའི་སྡོང་པོ་ལ་སྨན་གཏོར་བའི་ཞོར་དུ། གློ་རྩེ་རོང་གཞིས་ཆགས་དང་གཞིས་ཆགས་ཀྱི་འཚོ་རྟེན་དང་འབྲེལ་བའི་སྐོར་འདི་ལྟར་གསུངས་སོང་། ཉི་མ་དང་པོ་སུ་འདི་ས་སྟོང་པ་ར། གཞི་དེ་གཞིས་ཆགས་འདི་ཚུགས་ནས་བཟོས་ཀྱོག་ར་ས་ཚང་མ། རེད། གཞིས་ཆགས་ཚུགས་ནས་འདི་ཞིང་ཁ་བཟོས། གུ་རུབ་གུ་རུབ་བཟོས། སྐྱེ་མི་གུ་རུབ་གུ་རུབ་བཟོས། ཨ་ནི་ཕྱི་ལོགས་མི་ལ་མི་ལག་ཁྲིག་ནས་ཀྱི་ཁྲེ་ཀ་བཏང་། འདི་གཞིས་ཀ་ཚང་མ་བཟོས་དུས་སྐབས། ད་ང་ལས་ལེམ་ད་ལོ་ཕལ་ཆེར་55 56འགྲོ་གི་ཡོད། གཞིས་ཆགས་དང་པོ་ཚུགས་དང་པོ་ནང་འདི་གཞིས་ཆགས་ཁང་པ་གསར་བ་གོ་མ་གཞིས་ཆགས་སྡོད་ཁང་བྱས་པ་ཚང་ལ་ང་ཡོད་རེད་ཟེར། དེ་གང་ལ་ད་ག་མི་པར་ཁ་འཐོར་ཁ་འཐོར་རེད། ཁ་འཐོར་བྱས་རེད། གཞིས་ཆགས་ནང་བཟོས་ཚར་མེད་བ། དེ་གཞི་ནས་གཞིས་ཆགས་ནང་བཟོས་ཚར་ནས་ཀྱི་དེ་ནི་མི་མ་རུག་རུག་ཆགས་རེད། དེ་ག་ས་ཀོ་གྲམ་དེ། ད་ཞིང་ཁ་ལས་ཀ་མང་པོ་དེང་སང་ཤེའུ་ལ་ན་ཚ་མི་ཡོང་ཆེད་དུ་སྨན་རྒྱག་དགོས་རེད། ད་དུང་ང་ཚོ་སྨན་དགོས་སོང་ཨ། དེ་གཞིས་ཆགས་ཚང་མ་ཞིང་ཁ་ཚང་མ་ཆ་ཚང་རྒྱག་དགོས་རེད། ཉི་མ་10ནང་ལ་རྒྱབ་ཚར་ལབ་སོང་ཨ། འོ་དེ་འདྲ་བྱེད་དགོས་རེད། སྟོན་ཐོག་ད་འདི་ནང་ལ་དལ་སྐྱེ་གི་རེད། འབྲུ་སྐྱེ་གི་རེད། འབྲུ་བྱས་ལ་ག་བེ་སྐྱེ་གི་རེད། ནས་ཨ་ལུ་ཞོག་ཁོག་ཨ་ལུ་ཡོད་རེད། ཨ་ནི་བཏབ་ཐུབ་མཁན་ཡང་ཚལ་རེ་བཏབ་ན་ཚལ་སྐྱེ་གི་རེད། ཤེའུ་ལ་ཁྲིག་ཁྲིག་ན་ཚ་ཆགས་ཡོད་རེད། ནག་པོ་ཙིག་ཙིག་ཙིག་དགོས་པ་ཞིག་འོ་ཙིག་བྱས་འདི་རྒྱབ་འདི་རྒྱབ་ན་འདི་ནག་པོ་དག་འགྲོ་གི་རེད། ད་འདི་ནག་པོ་དེ་མང་པོ་ཆགས་ན་ཤེའུ་ཉོ་མཁན་རག་གི་མ་རེད། འོ་དེ་འདྲ་ཆགས་ཡོད་རེད། ཨེ་པལ་ཚང་མ་ཆགས་ཡོད་རེད། པཱ་ལགས་ཞིང་ཁ་ག་གི་རེད། ངའི་ཞིང་ཁ་འདི་མ་གི་འདི་རེད། འདི་ངའི་འབྲུ་ཞིང་ཁ་རེད། འདི་ འབྲུ་ཞིང་ཁ། འབྲུ། རྩམ་པ་བཟོས། རྩམ་པ་བཟོས། འོན་ཀྱང་ལོ་ན་གཞོན་པ་ཕལ་ཆེ་བ་སློབ་གྲྭ་དང་ཕྱི་རྒྱལ། དེ་བཞིན་ཚོང་ལས་སོགས་ལས་རིགས་གཉེར་དུས་གཞིས་ཆགས་ཀྱི་ཕྱི་ལོགས་སུ་ཕྱིན་པས། ད་ལྟའི་ཆར་གཞིས་ཆགས་ནང་གནས་བཞུགས་བྱེད་མཁན་ཕལ་ཆེ་བ་མི་རབས་རྒན་པ་རྣམས་ཆགས་ཡོད་འདུག་པས། ལོ་ངོ་10ཙམ་གྱི་རྗེས་སུ་གཞིས་ཆགས་འདི་གང་འདྲ་ཞིག་ཆགས་མིན་ཐད་ལ་བློ་འཚབ་གནང་མཁན་འདུག། མི་ལོ་26ཙམ་གྱི་རིང་གློ་རྩེ་རོང་སློབ་གྲྭར་དགེ་རྒན་གྱི་ཕྱག་ལས་གནང་མཁན་རྒན་གྲགས་པ་རི་ཆུ་ལགས་ཀྱིས་སྤྱིར་གཞིས་ཆགས་འདི་ཐོག་མར་ཆགས་ཚུལ་དང་། གཞིས་ཆགས་ཀྱི་སློབ་གྲྭའི་སྐོར། དེ་བཞིན་གཞིས་ཆགས་ཀྱི་ད་ལྟའི་གནས་སྟངས་དང་མ་འོངས་པའི་དཀའ་ངལ་སོགས་ཀྱི་སྐོར་འདི་ལྟར་གསུངས་སོང་། ད་ང་ཚོ་གཞིས་ཆགས་འགྲོ་བའི་ནང་ལྟ་ན་ད་ཕོ་གསར་མོ་གསར་ཞེ་དྲག་ཡོད་མ་རེད། ཕོ་གསར་མོ་གསར་ཚང་མ་ག་རེ་རེད་ཟེར་ན། ཡང་མིན་ན་སློབ་སྦྱོང་བྱེད་ཀྱི་ཡོད་རེད། སློབ་སྦྱོང་བྱས་ཚར་བ་ར་ཨ་ནི་བལ་ཡུལ་སྤོག་ར་ལྡན་པ་སོ་སོ་ལས་ཀ་བྱེད་ཀྱི་རེད། ལས་ཀ་བྱས་སོ་སོའི་འཚོ་བ་སྐྱེལ། ད་ཡར་ཡོང་འདོད་ཡོད་མ་རེད། ག་ཟེར་ན་དེ་ལ་འཚོ་བ་ག་རེ་རེད་ཟེར་ན་ཞིང་པ་གི་ཉག་རེད། ས་སྦས་རྡོ་སྦས། ད་ཕྲུ་གུ་སློབ་སྦྱོང་བྱེད་བསྡད་མཁན་དེ་ཚོ་ས་སྦས་རྡོ་སྦས་བྱེད་དཀའ་ལས་ཁག་པོ་རེད། དེ་ལ་ད་ཕ་མ་དེ་ཚོ་ད་ཕ་མ་མང་ཆེ་ཅིག་རྒན་འཁོགས་བྱས་མང་ཆེ་གྲོངས་ཚར། ད་དེ་ལ་ད་དེ་ལ་ལོ་50ཡར་འདབ་དང་ཨ་ནི་50ཡར་འདབ་དེ་50མ་འདབ་ཀྱི་མི་ཞེ་དྲག་ཡོད་མ་རེད་དེ་ལ། ད་ ད་དེ་ལ་དགེ་རྒན་ཁ་ཤས་དགེ་རྒན་རྐང་གསུམ་བཞི་ཅིག་བྱས། ཨ་ནི་དེ་ལ་ད་ཡང་འདི་གཡས་གཡོན་འདི་པ་ཡང་དགོན་པ་འདི་འདྲ་ཡོད་རེད། དགོན་པ་འདི་ཚོ་ལ་དགེ་རྒན་བྱེད་མཁན་འདི་འདྲ་ཡང་དགེ་རྒན་བྱེད་མཁན་འདི་འདྲ་ཡོད་རེད། དགེ་རྒན་གཉིས་གསུམ་ཙམ་ཞིག་མང་པོ་ཡོད་མ་རེད། ཨ་ནི་མང་ཆེ་ཆེ་ཡང་ཚོང་རྒྱབ་མཁན། ད་ལྟ་མར་པ་ཇོམ་སོན་འདི་པ་ང་ཚོ་བོད་པའི་སུ་ཝི་ནིར་ཚོང་ཁང་འདི་འདྲ་ཡོད་རེད། འོ་འདི་ཚོ་ལ་ཚོང་རྒྱབ་བསྡད་ཡོད་རེད། ཕ་མ་འདི་ཚོ་དེ་ཞིང་ལས་བྱེད། ཨ་ནི་ཏིས་ལོ་ཆུང་བ་འདི་ཚོ་ཚོང་རྒྱབ། འོ་འདི་འདྲ་བྱེད་ནས་ད་འཚོ་བ་ད་ང་ཚོ་གཞིས་ཆགས་ཀྱི་འཚོ་བ་སྐྱེལ་སྟངས་འོ་འདི་རང་རེད། སྔོན་མ་དང་པོ་འདི་འདི་རེད། ཆགས་སྟངས་འདི་འདི་རེད། ཆུ་བཞི་སྒང་དྲུག་དམག་སྒར་རེད། དེ་ད་ལྟ་སྐལ་བཟང་བུ་ལ་ཆུ་བཞི་སྒང་དྲུག་དམག་སྒར་ཡོད་རེད། འདི་བ་དེ་ལ་ཡང་ཚེ་རོ་དང་ང་ཚོའི་གཞིས་ཆགས་དང་ཚེ་རོ་ལ་དཀྱིལ་མ་ལ་ཡང་ཆུ་བཞི་སྒང་དྲུག་དམག་སྒར་དང་བཟོ་གྲྭ། སྨན་ཁང་། ཨ་ནི་འོ་འདི་ཚང་མ་ཆུ་འདི་རང་ཡོད་རེད། ཨ་ནི་འདི་བྱས་ལ་ཨ་ནི་ཆུ་བཞི་སྒང་དྲུག་འདི་ཚོ་ཁ་འཐོར་ནས་ཁ་ཤས་ཕ་རྒྱ་གར་འགྲོ། ཁ་ཤས་བལ་ཡུལ་ལ་འགྲོ། སྒོ་རྒྱག་པ་ཆགས། སྒོ་རྒྱག་པ་ཆགས་པའི་སྐབས་ལ་ཨ་ནི་ཁ་ཤས་དེ་ལྷག་རེད། འོ་འདི་ཚོ་གི་ཨ་ནི་སྐབས་ནས་ཕྱིན་ནས་ཨ་ནི་ག་ལེ་ག་ལེ་འདི་གཞིས་ཆགས་འདི་འགོ་ཚུགས་པ་རེད་ཁྱེད་ལ། ངའི་མིང་ལ་ཇག་པ་རེད། ང་སྐྱེས་ས་བོ་ཡང་ས་བཀྲ་ཤིས་དཔལ་རྒྱལ་གཞིས་ཆགས། ང་དང་པོ་དེ་ལ་སླེབས་དུས་1999། 99ལ་སྐབས་ལ་ཕྲུ་གུ་ཚང་མ་དེ་ལ་ག་རེ་ཟེར་ན་བོད་པའི་ཕྲུ་གུ་བྱས། དེའི་སྐབས་ལ་གཞིས་ཆགས་མི་མང་པོ་རེད། མི་300ལྷག་ཙམ་རེད། དེ་སློབ་གྲྭ་དེ་དང་པོ་འགོ་ག་དུས་བཙུགས་རེད་ཟེར་ན་1989 སྤྱི་ཟླ་3པའི་ཏ་རིག་20ནས་འགོ་བཙུགས་ནས་ད་ད་ལྟ་བར་དུ་ལོ་35། 24བར་དུ་ལོ་35ཆགས་རེད་ག་ལ། འོ་དེའི་སྐབས་ལ་ང་ཚོ་སློབ་གྲྭ་འདི་ཚུགས་དགོས་པའི་དམིགས་ཡུལ་འདི་གཞིས་ཆགས་འདི་སྲ་བརྟན་ཡོང་ཡས་དང་བོད་པའི་གི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཆེད་དང་ད་བོད་པའི་སློབ་གྲྭ་ཚང་མ་འདི་ཆེད་དུ་བཙུགས་པ་རེད། འོ་འདི་སྐབས་ནས་འདི་ནས་ཕྱིན་ནས་ནི་བོད་པའི་ཕྲུ་གུ་རྐྱང་རྐྱང་བྱས། དགེ་རྒན་འདི་ཚོ་ཚང་མ་བོད་པ་བྱས། ཨ་ནི་ནེ་པ་ལི་བསླབ་མཁན་གཅིག་པུ་ཅིག་ནེ་པ་ལི་དགེ་རྒན་ཅིག་ཡོད་རེད་ག་ལ། འོ་འདི་བྱས་དེ་འདི་སྐབས་ལ་འགོ་བཙུགས་དུས་འཛིན་གྲྭ་དང་པོ་གཉིས་པ་གསུམ་པ། དང་པོ་གཉིས་པ་ཡིན། སློབ་གྲྭ་འདི་འཛིན་གྲྭ་གཉིས་པ་བར་དུ་མ་གཞི་ཆོག་མཆན་ཡོད་མ་རེད་བཙུགས་མཁན། ཡིན་ན་ད་འཛིན་གྲྭ་གསུམ་པ་བར་དུ་བཙུགས་ནས་འགྲོ་བར་ད་འདི་བྱས་ནས་ཕྲུ་གུ་20བྱས། འདིའི་སྐབས་ལ་དགེ་རྒན་བཞི་བྱས། འདི་བྱས་ལ་ཨ་ནི་LKGདང་UKGདེ་ནས་ད་ལོ་ལོ་ལ་ཕར་འགྲོ་དུས་ཨ་ནི་ཕྲུ་གུ་གསར་པ་སྐྱེ་མང་རུ་མང་རུ་འགྲོ་དུས་བུ་གསོ་ཁང་དང་དེ་ནས་LKG་UKGདེ་འདྲ་བཙུགས་དུས་དེ་ནས་དགེ་རྒན་མང་རུ་འགྲོ་བ་རེད། དགེ་རྒན་དྲུག་བྱས། ཨ་ནི་ཕྲུ་གུ་ད་ཕྲུ་གུ་འཛིན་གྲྭ་བཞི་པ་བར་དུ་བསྡད་བྱས། ཨ་ནི་ཕྲུ་གུ་འཛིན་གྲྭ་བཞི་པ་ཚར་ནས་ཨ་ནི་མར་ཡང་ས་བཀྲ་ཤིས་དཔལ་རྒྱལ་གཞིས་ཆགས་ཧོས་ཊེལ་ལ་འགྲོ་དགོས་རེད། འཛིན་གྲྭ་ལྔ་པ་ཡང་ལྔ་པ་དྲུག་པ་བདུན་པ་ཟེར་ནས་ལོ་གསུམ་ཕར་ཡང་བཀྲ་ཤིས་དཔལ་རྒྱལ་བསྡད། ཡང་ས་བཀྲ་ཤིས་དཔལ་རྒྱལ་བསྡད་ཚར་ནས་འཛིན་གྲྭ་བརྒྱད་པ་ནས་ཡང་ཧའི་སྐུལ་མར་བཀྲ་ཤིས་གླིང་གི་SOS High School ལ་བྱོས་རེད། འོ་དེ་ལ་འཛིན་གྲྭ་ཨ་ནི་བརྒྱད་པ་ནས་ཕྱིན་ནས་12བར་དུ་འོ་དུ་མུ་མཐུད་ནས་འདི་འདྲ་ཞིག་འགྲོ་བསྡད་པ་རེད་ད་ལྟ་བར་དུ་ལའོ། ད་ཕྲུ་གུ་ཁ་ཤས་ཡང་སྙིང་རྗེ་ཕ་མ་དཀའ་ངལ་ཡོད་པ་དང་། ད་དེ་འདྲ་ཡིན་ན་ཡང་SOS གཞིས་ཆགས་SOS ལ་ཞུས་ནས་ཕར་SOS ལ་བཙུགས་མཁན་མང་པོ་ཞིག་ཡོད་རེད། ཡང་ཕར་ཚུར་TCVདང་མ་སུ་རི་དང་དེ་ཚོ་རྒྱ་གར་ལ་བཏང་མཁན་དེ་འདྲ་མང་པོ་བྱུང་ཡོད་རེད། ཨ་ནི་ད་ད་ལྟ་སྐབས་སུ་བབས་པའི་ག་འདྲ་ཟེར་ན་ཕྲུ་གུ་ང་ཚོ་འཛིན་གྲྭ་པི་ལེ་གུ་རུབ་ཅིག་བྱས། LKGབྱས། UKGབྱས། ཨ་ནི་འཛིན་གྲྭ་དང་པོ་གཉིས་པ་གསུམ་པ་ཟེར་ནས་འཛིན་གྲྭ་དྲུག་ཡོད་རེད། འཛིན་གྲྭ་དྲུག་ཡོད་དུས་ང་ཚོ་དགེ་རྒན་བཞི་ཡོད་ད། དགེ་རྒན་བཞི་ཟེར་དུས་དགེ་རྒན་གཅིག་པི་ལེ་གུ་རུབ་གཅིག་པོ་བཏང་ཡོད་ད། ཕྲུ་གུ་ཆུང་ཆུང་ཡིན་དུས་ཕྲུ་གུ་ད་ལྟ་པི་ལེ་གུ་རུབ་དེ་ལ་ཕྲུ་གུ་མང་ཤོས་རེད། ང་ཚོ་འཛིན་གྲྭ་དང་LKG་UKGའཛིན་གྲྭ་ཚང་མ་ནང་ལྟ་དུས་LKGདང་པི་ལེ་གུ་རུབ་དེ་ལ་ཕྲུ་གུ་མང་ཤོས་ཕྲུ་གུ་13ལ་རེད་གི་ལ། ཨ་ནི་དེ་ལ་ཡིན་གཅིག་མིན་གཅིག་ད་མ་ད་ནི་ཕྲུ་གུ་དེ་ཚོ་ཕྲུ་གུ་ཆུང་ཆུང་བྱས་ལོ་2དང་3རྐྱང་རྐྱང་རེད། མཚམས་མཚམས་བཙོག་པ་དེ་འདྲ་བཏང་སྲིད་ཀྱི་རེད། མཚམས་མཚམས་འཛིང་གི་རེད། མཚམས་མཚམས་ངུ་གི་རེད། བརྡབ་ཀྱི་རེད། འདྲ་མི་འདྲ་བྱེད་དུས་དེ་བྱས་ནས་ཞོགས་ཀས་ནས་དགོང་དག་བར་དུ་དགེ་རྒན་གཅིག་རང་གཅིག་གིས་ལྟ་བར་ད་དེ་ལ་ཅན་བྱེད་དགོས་མ་རེད་ང་ཚོ་གིས། ཨ་ནི་LKGདེ་ལ་ཡང་ཏིས་ཏིས་བསླབ་དགོས་རེད། ད་ཡི་གེ་ཀློག་ཡ་ཡིན་ན་རེད། ཡི་གེ་གཞས་བཏང་ཡ་ཡིན་ན་རེད། རྩེད་མོ་རྩེ་ཡ་ཡིན་ན་རེད། ཨ་ནི་པི་ལེ་གུ་རུབ་དེ་ད་རྩེད་མོ་རྐྱང་རྐྱང་རྩེ་དང་གཞས་འཁྲབ་ཡ་དང་འོ་དེ་འདྲ་རྐྱང་རྐྱང་མ་གཞི་ཡི་གེ་བྲིས་ཡ་དེ་འདྲ་བྱས་ཡོད་མ་རེད། ཨ་ནི་ང་ཚོ་ད་ལྟ་འཛིན་གྲྭ་ག་འདྲ་ཞིག་འགྲོ་གི་རེད་ཟེར་ན་LKG་UKGའདི། LKGདང་པི་ལེ་གུ་རུབ་འདི་ཀམ་བྷའིན་ཀི་ལཱ་སི་དགེ་རྒན་གཅིག་བྱས། ཨ་ནི་ཀི་ལཱ་སི་UKGདང་ཀི་ལཱ་སི་1འདི་ཀམ་བྷའིན་ཀི་ལཱ་སི། འདི་ཡང་དགེ་རྒན་གཅིག་འཛིན་གྲྭ་ཀི་ལཱ་སི་གཅིག་ནང་ལོགས་ལ་ཨ་ནི་འཛིན་གྲྭ་གཉིས་བཞག་ནས་དགེ་རྒན་གཅིག་བཏང་དགོས་རེད། ཨ་ནི་འདི་བྱས་ནས་ཨ་ནི་འཛིན་གྲྭ་གཉིས་པ་ལ་ཁ་ཁ་གཅིག་བྱས། གསུམ་པ་ལ་ཁ་ཁ་གཅིག་ང་ཚོ་དགེ་རྒན་བཞི་འཛིན་གྲྭ་བཞི་བཟོས་བཞག་རེད། ཡོད་ད་འཛིན་གྲྭ་དྲུག་ཡོད་རེད། ཡིན་ན་འཛིན་གྲྭ་དྲུག་འདི་གཉིས་གཉིས་ཀམ་བྷའིན་བྱས། ཨ་ནི་དགེ་རྒན་བཞི་གིས་འཛིན་གྲྭ་འོ་འདུག་སེ་བཏང་དགོས་རེད་ལ། ཨ་ནི་ད་ལྟ་ང་ཚོ་དགེ་རྒན་ཉུང་དྲགས་པའི་སྐབས་རྐྱེན་གྱིས་དགེ་རྒན་གཅིག་གིས་སབ་ཇེཀ་གཉིས་གཉིས། ལབ་དགོས་རེད། ད་དཔེ་དགེ་རྒན་ད་ང་འདྲ་བོ་ཡིན་ན་ངེད་ཀྱི་ཨང་རྩིས་དང་སའེན་སི་དེ་འཛིན་གྲྭ་དང་UKG་དང་པོ་གཉིས་པ་གསུམ་པ་ཚང་མ་ངས་བསླབ་དགོས་རེད་ད། དེ་བྱས་ནས་འཛིན་གྲྭ་དང་པོ་ནས་བྱས་ནས་པི་རེ་ཌི་སྟོང་པ་འདི་འདྲ་ཡོད་མ་རེད། ད་དགེ་རྒན་སུ་གང་ལ་ལའང་དགེ་རྒན་གཅིག་གིས་སབ་ཇེཀ་གཉིས་གཉིས་གཉིས་བསླབ་དགོས་རེད་ལའང་། ད་དེ་ལ་ཡིན་ན་ཞོགས་ཀས་ནས་དགོང་དག་བར་ཚང་མ་སོ་སོ་བྱེད་དགོས་རེད། སོ་སོ་ཁ་ལག་བཟོ་དགོས་རེད། སོ་སོ་སློབ་གྲྭར་འགྲོ་དགོས་རེད། སོ་ག་རེ་ཡིན་ན་ད་ཚང་མ་སོ་སོ་ཤོ་པིང་ཡིན་ན་ག་རེ་ཡིན་ན་ཚང་མ་སོ་སོ་བྱེད་བསྡད་དགོས་དུས་དཀའ་ལས་ཡོད། དེ་ལ་ཁ་ཅིག་ན་ཧོ་སི་ཊེལ་དང་སི་ཊབ་མེ་སི་ལབ་དེ་འདྲ་ཡོད་མ་རེད། ཚང་མ་མཚམས་མཚམས་ད་ང་ཚོ་ཁ་ལག་བཟོས་ཉོ་དུས་ཁ་ལག་ཡོད་མ་རེད་ཉིན་གུང་། ཞོགས་ཀས་སློབ་གྲྭ་ཡོང་དེ་ནས་ཉིན་གུང་ལན་ཆི་བྷི་རེག་ལ་དེ་ནས་ར་ར་འགྲོ་དང་ཆུ་འགྲོ་དང་ཤིང་ཏོག་འགྲོ་ཅིག་ཟ། དེ་ཡང་ཉིན་གུང་རྒྱབ་སློབ་གྲྭ་ཡོང་མཁན་རེད་མ་གཞི་དེ་འདྲའི་ཁ་ལག་བཟོས་ནས་སྤྲད་མཁན་དེ་འདྲ་དེ་ཡོད་མ་རེད། སོ་སོ་སོ་ད་བྱེད་ཐུབ་ན་ཟ་ཡ་རེད། མ་བཟོས་ན་ཁ་ལག་ཡོད་མ་རེད། དེ་འདྲ་རེད། ད་དེ་འདྲའི་མི་ཚེ་ཕྱིན་ནས་ད་ང་དེ་ལ་ལས་ཀ་བྱས་ནས་ལོ་26། ད་ལོ་ལོ་26་རེད་གི་ལ། ད་ལྟ་ངེད་ཀྱི་དེ་དགེ་རྒན་རྣམ་པ་གཟིགས་ཡོད་ཀྱི་རེད། དེ་ལ་དགེ་རྒན་དེ་ཚོ་ཁ་ཤས་ག་རེ་ཟེར་ན་ངེད་ཀྱི་དགེ་ཕྲུག་རེད། དེ་སློབ་གྲྭ་འདི་ནས་སློབ་གྲྭ་བྱས། ཨ་ནི་ཕར་སློབ་གྲྭ་འགྲོ། སློབ་གྲྭ་གཞན་པར་འགྲོ། ཨ་ནི་སློབ་གྲྭ་ཐོན། ཨ་ནི་དེ་ལ་ཡང་ཚུར་རང་འཇགས་ཡོང་དགེ་རྒན་ཕྱིན་བསྡད་མཁན་མང་པོ། ད་དེ་འདྲའི་དགེ་རྒན་མང་པོ་བྱུང་ཚར་རེད། དེ་ཨ་ནི་དེ་ཚོ་ཁ་ཤས་ཡང་ཕྱི་རྒྱལ་ལ་འགྲོ་ཚར་ལའང་དེ་འདྲའི་ད་གཞིས་ཆགས་ནས་ཕྲུ་གུ་མང་པོ་ཅིག་སློབ་གྲྭ་འདི་ནས་ཐོན་རྒྱུ་མང་པོ་ཅིག་སོ་སོ་སོ་རྐང་པ་ལངས་བྱེད་དེ་ཡོད་རེད། ད་སོ་སོ་ཁ་ཤས་མི་ཚེ་ཡག་པོ་སྐྱེལ་བསྡད་མཁན་དེ་འདྲ་ཡོད་རེད། ཁ་ཤས་CA་དེ་འདྲ་ཡོད་རེད། ཁ་ཤས་དགེ་བཤེས་དེ་འདྲ་ཡོད་རེད། ཁ་ཤས་ཨེམ་ཆི་ཐོན་མཁན་བོད་མི་ཨེམ་ཆི་ཐོན་མཁན་དེ་འདྲ་ཡོད་རེད། ཁ་ཤས་ད་ཕར་US་ལ་US་གི་ཨར་མི་བྱེད་མཁན་དེ་འདྲ་ཡོད་རེད། ལའང་ད་དེ་འདྲ་སོ་སོ་སོ་གི་འཇོན་ཐང་དང་སློབ་སྦྱོང་པ་གི་ལས་ཀ་བྱེད་མཁན་དེ་འདྲ་ད་མང་ཆེ་ཡག་པོ་ཆགས་བསྡད་རེད་ད། ལའང་རྒྱ་གར་དང་ནེ་པཱལ་གྱི་གཞིས་ཆགས་ཟེར་དུས་དཔེ་མི་སྲིད་ཁྱད་པར་མང་པོ་རེད་ད། ད་ནེ་པཱལ་གཞིས་ཆགས་རྒྱ་གར་གཞིས་ཆགས་ཡིན་ན་ཁོ་རང་ཚོ་RC་བྱས་མི་མང་དེ་ཚོ་སོ་སོ་གི་ག་རེ་འདོད་པ་ཡིན་ན་བྱེད་ཐུབ་པ་ཞིག་འདུག་སོ་སོ་ཀར་ཡིན་ན་ཉོ་ཡས་བྱས། སོ་སོ་ཁང་པ་ཡིན་ན་རྒྱབ་ཡས་བྱས། ཨ་ནི་དུས་ཆེན་དེ་ཚོ་ག་རེ་ཡིན་ན་སོ་སོ་ཨོ་པན་ཁོ་རང་དཔེ་བཞིན་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་ཡིན་ན་ཨོ་པན་བཏང་ཡས་བྱས། སྐྱིད་པོ་བྱས་ནས་དེ་འདྲ་ཞེད་སྣང་ཅིག་ན་མི་འདུག་ཨ་ནི་གསུམ་བཅུ་དུས་ཆེན་དང་ག་རེ་ཡིན་ན་རྒྱ་གར་གཞུང་གིས་ཁོ་རང་རོགས་པ་བྱས་ནས་ད་དུང་དམག་མི་འདི་ཚོ་མཉམ་པོ་ཡོང་ནས་ས་བསྒྲགས་ལ་དེ་འདྲ་ཡོང་ནས་སྐད་རྒྱག་གི་འདུག་ད་མ་བྱེད་ཟེར་དེ་འདྲ་བྱེད་ན་ཡང་ཁོ་ཚོས་ཀྱིས་ཟིན་ནས་ཨ་ནི་ཡང་འདི་བྱེད་ཀྱི་འདུག་མ་གཞི་ད་ནེ་པཱལ་འདི་འདྲ་ཡོད་མ་རེད་ང་ཚོ། ད་དཔེ་བྱས་ན་སང་ཉིན་གསུམ་བཅུ་དུས་ཆེན་རེད། སང་ཉིན་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་རེད་ལབ་དུས་དེ་རིང་སླེབས་ཚར་དམག་མི་གཞིས་ཆགས་ནང་ལོགས་ལ། དེ་ལས། ལའང་སླེབས་ཀྱི་རེད། ཨ་ནི་ང་ཚོ་ད་ང་ཚོ་གཞིས་ཆགས་ད་སྐད་ཞེ་དྲག་རྒྱག་ཡ་ཡོད་མ་རེད། ག་ཞེ་ན་ཇར་ནལ་ལིསི་འདི་འདྲ་ད་སྐད་རྒྱབ་ནས་བསྟན་ས་བ་ནི་ཡོད་མ་རེད་དེ། སྒང་ལ་ཆུ་རི་རེད། འོག་ལ་ཆུ་རེད། མི་ཊུ་རི་སི་ཞེ་དྲག་ནི་ཡོང་གི་མ་རེད། ཇར་ནལ་ལིསི་འདི་འདྲ་ནི་ཡོང་གི་ཡོད་མ་རེད། དེ་ལ་འདི་བྱས་ནས་ཨ་ནི་ག་རེ་རེད་ཟེར་ན་ང་ཚོ་གི་ཐུབ་ཡས་ཀྱི་གཞིས་ཆགས་མི་མང་གི་ཐུབ་ཡས་ག་རེ་རེད་ཟེར་ན་ཕྱག་མཆོད་འབུལ་བྱས། སྒྲོལ་མ་བསག་ཡ། མ་ཎི་བསག་ཡ། མཆོད་མེ་སྤར་ཡ། འོ་འདི་འདྲ་བྱེད་དེ་ན་ཁོ་ཚོ་གི་ནེ་པ་ལི་པུ་ལིས་ཚོ་ཉི་མ་ཉིན་གང་དེ་གི་རེད། ད་ང་ཚོ་མཉམ་པོ་ཞོགས་ཀས་ནས་བྱས་ནས་ཁོ་ཚོ་གི་ད་ཞོགས་ཀས་ང་ཚོ་ཆུ་ཚོད་9་པ་ནས་མཛད་སྒོ་བྱས་ན་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་4་པ་བར་དུ་མ་ཎི་གྲོལ་གྲོལ་བར་དུ་ཁོ་ཚོ་ལྟ་གོ་བསྡད་ཤིག་ད་གང་ཚང་བསྡད་ཤིག་རེད། འོ་འདི་འདྲ་བྱས་ནས་དཀའ་ལས་ཡོད་རེད་ད་ག་ལ། ཨ་ནི་ད་ཅི་ག་རེ་རེད་ཟེར་ན་ད་རྒྱ་གར་ཡིན་ན་དཔེ་མི་སྲིད་ག་རེ་ཡིན་ན་རྣམ་པ་ཚོ་ཡིན་ན་འགྲོ་ཆོག་ཆོག་དང་ཅིག་ཅིག་འདུག་ཕི་རི་ཌམ་ཅིག་ནེ་པ་ལ་ཡོད་མ་རེད། ང་ཚོ་དཔེ་བཞག་ན་ད་ལྟ་རྒྱ་གར་ཡིན་ན་RC་འདུག་ད་ནི་ནེ་པ་ལ་ཡིན་ན་RC་ཡོད་མ་རེད། ནས་སྔས་མ་ལོ་རྒན་པ་འདི་ཚོ་ལ་ལོ་50་ཡར་ཐབས་ཅིག་ཡོད་རེད། མི་མང་མི་ཐེངས་གཅིག་རང་ཅིག་ནེ་པ་ལ་ནང་ལོགས་ལ་RC་ཐེངས་གཅིག་སྤྲད་རེད། འོ་འདི་ལོ་50་ཡར་ཐབས་ད་མི་ད་འདི་སྤྲད་རྒྱུ་མི་འདི་ཚོ་ལོ་50་ཡར་ཐབས་ཆགས་ཚར་ཚང་མ། ད་ལོ་50་མ་ཐབས་ཀྱི་ཕྲུ་གུ་ཅིག་ཡོད་རེད། ད་སྔས་མ་འདི་རྗེས་ལ་ཕྲུ་གུ་སྐྱེ་རྒྱུ་འདི་ཚང་མ་ལ་ཡོད་མ་རེད། RC་མེད་དུས་ད་དཀའ་ལས་མང་པོ་རེད་ད་ག་ལ། རེད། ཡར་མར་འགྲོ་ཡིན་ན་རེད། ཅིག་ཌ་རའི་ཝིང་ལེ་སན་འགྲོ་བཟོས་ཡིན་ན་རེད། ཨ་ནི་གཞུང་གི་ལས་ཀ་འགྲོ་ཞིག་བྱས་ཡིན་ན་རེད། ཌོ་ཀུ་མེན་ཊི་འདི་ལ་ད་དཔེ་བྱས་ན་བེང་ཨེ་ཀའུན་ཊི་སྒོ་ཕྱེ་ཅིག་ཡིན་ན་ཡོད་མ་རེད་ང་ཚོ་ལ། བེང་ཨེ་ཀའུན་ཊི་སྒོ་ཕྱེ་ཡོད་མ་རེད། ག་ཅི་ན་RC་ཡོད་མ་རེད། ཡང་མིན་ན་ནེ་པ་ལི་ནག་རི་ད་ཁོ་རེད་ར། འོ་འདི་འདྲའི་གང་མེད་དུས་ད་ཕྲུ་གུ་འདི་ཚོ་དཔེ་མི་སྲིད་དཀའ་ལས་ཡོད། ད་དཔེ་བྱས་ན་རྗེས་མ་ད་ཁོ་ཕྲུ་གུ་འདི་སློབ་སྦྱོང་བྱས་ནས་ད་ཁོ་སློབ་སྦྱོང་ག་ཚོད་མཐོན་པོ་བྱས་ན་ར། ད་ཁོ་གཞུང་གི་ལས་ཀ་རག་ཡ་ཡོད་མ་རེད། ད་ནེ་པ་ལི་གཞུང་གི་ལས་ཀ་རག་ཡ་ཡོད་མ་རེད། ཨ་ནི་ད་རྒྱ་གར་ཡིན་ན་སོ་སོ་འཇོན་ན་ག་རེ་གཞུང་གི་ལས་ཀ་ཡིན་ན་རེད། ག་རེ་ཡིན་ན་བྱེད་ཐུབ་ཡ་འདུག་ཁོ་ཌོ་ཀུ་མེན་ཊི་ཡོད་དུས། IC་དང་RC་དང་ཨ་ནི་མང་པོ་ཞིག་བྲིས་འདུག་རྒྱ་གར་གྱི། ང་ཚོ་དེ་འདྲ་ཡོད་མ་རེད། གང་དགོས་ཡོད་མ་རེད། དཔེ་བྱས་ན་ཐེངས་གཅིག་སྔས་མ་དེ་འདྲ་བྱུང་རེད་ད། RC་མེད་དེ་ནེ་པ་ལི་ནག་རི་ད་མེད་ན་གེ་སི་སི་ལིན་ཌར་སྤྲད་མེད་ལབ་ཅིག་ད་གེ་སི་སི་ལིན་ཌར་ད་ཉི་མ་རྟག་པར་དགོས་ཞེས་ལ་ཁ་ལག་དགོས། ད་གེ་སི་སི་ལིན་ཌར་རག་ཡ་ལ་ནག་རི་ད་དགོས་རེད། ཨ་ནི་བེང་ཨེ་ཀའུན་ཊི་དགོས་ཞེས་ནག་རི་ད་དགོས་རེད། ད་ག་རེ་ཡིན་ན་ནག་རི་ད་དགོས་ཀྱི་རེད་ད། ད་ང་ཚོ་དེ་ད་ལྟ་ཕྲུ་གུ་ཆུང་བ་ཚང་མ་ཡོད་མ་རེད་ད། ལོ་50་མ་བཏབ་མང་ཆེ་ལ་RC་ཡོད་མ་རེད། ཨ་ནི་ད་དེང་སང་ན་ནིང་གཞུང་གིས་བཟོས་རེད་ལབ་ཀྱི་འདུག་ད་མི་མང་འདི་ཚོ་ཁ་ཤས་ག་རེ་བར་ཐི་སར་ཊི་ཕི་ཀེ་ཊི་ཡོད་ར། ཇར་མ་དཱ་ཏཱ་ལབ་ཀྱི། འོ་འདི་ཡང་སྤྲད་བཀག་རེད་ཟེར། ད་སྤུ་གུ་གསར་པ་སྐྱེས་ན་ཇར་མ་དཱ་ཏཱ་ཡོད་མ་རེད། བར་ཐི་སར་ཊི་ཕི་ཀེ་ཊི། ང་ཚོས་ཀྱི་དེ་ལ་དཔེ་བྱས་ན་སྤྱི་འཐུས་དང་དེ་འདྲས་ཨོ་པན་ཡོང་ཐུབ་མ་རེད་དེ་ལ། ག་རེ་ཟེར་ན་ནེ་པཱལ་ས་མཚམས་རྒྱ་མི་ས་མཚམས་བྱས། ཨ་ནི་དེ་ནེ་པ་ལི་གཞུང་གི་མི་དེ་ཚོ་དེ་སྲུང་མཁན་མང་པོ་རེད་ད། སྲུང་དེ་མཁན་མང་པོ་རེད། རྡ་རམ་ས་ལ་ནི་ད་རྒྱ་གར་ནས་མི་གཅིག་སླེབས་སོང་ཟེར་ན། དཔེ་བྱས་ན་གྲྭ་པ་གཅིག་སླེབས་སོང་ཟེར་ན་ཨ་ནི་ཁོ་ཚོས་ལམ་སང་དོགས་པ་བྱེད་ཀྱི་རེད་ད། ཁོ་ཚོས་གྲྭ་པ་འདི་ཚོ་ལ་མང་ང་དེ་སྤྱི་འཐུས་མང་ཆེ་ཤོས་གྲྭ་པ་དང་དེ་འདྲ་མང་པོ་འདུག་འོ་དེ་འདྲས་ཨ་ནི་དཔེ་མི་སྲིད་དཀའ་ལས་ཡོད་རེད་ལ། ཨ་ནི་ཁོ་ཚོས་ཀྱི་པུ་ལིས་སླེབས་ཡོང་གི་རེད། ཨ་ནི་སྐད་ཆ་མང་པོ་དྲིས་ཀྱི་རེད། ད་ཁོ་ཚོས་ཀྱི་on the spot་སྐད་ཆ་དྲིས་ཀྱི་མ་རེད། ད་ཁོ་ཚོས་སྤྱི་འཐུས་དང་བཀའ་བློན་འདི་ཚོ་ཕེབས་ཚར་གྱི་རེད། དེ་ནས་གཞི་ནས་སླེབས་ཡོང་གི་རེད། དེ་ནས་ཁོ་ཚོ་ག་ཅིག་སླེབས་ཀྱི་རེད། ག་ཅིག་ནས་ནེ་པ་ལི་གཞུང་གི་མི་པུ་ལིས་ཡིན་ན་རེད། གཞུང་གི་ལས་བྱེད་ཡིན་ན་CDO་ད་དེ་ཚོ་སླེབས་ཡོང་གི་རེད། ཨ་ནི་སྐད་ཆ་མང་པོ་དྲིས། རྙོག་དྲ་མང་པོ་ཡོད་རེད། ད་དེ་འདྲའི་དཀའ་ལས་མང་པོ་ཡོད་རེད། སྔས་མ་ང་ཚོ་གི་དེ་ལ་རིག་གཞུང་འཁྲབ་སྟོན། གཞོན་ནུ་གི་རིག་གཞུང་འཁྲབ་སྟོན་དེ་འདྲ་བྱེད་ཀྱི་ཡོད་རེད་པ། རྡ་རམ་ས་ལ། རྡ་རམ་ས་ལ་ཟེར་དེ་ལ་ཇོམ་སོམ་དང་མུ་སི་ཐང་དང་དེ་ཚོ་ལ་གཡས་གཡོན་ལ་བྱེད་དུས། ཨ་ནི་ང་ཚོ་ལ་ད་རིག་གཞུང་འཁྲབ་དཔེ་བྱས་ན་མི་གཅིག་ཆང་ས་ཡིན་ན་མ་ནི་ཆང་ས་ཡིན་ན་རེད། བར་ཐི་ཌེ་དེ་ཚོ་ལ་གཞས་འཁྲབ་རོགས་བྱེད། ཨ་ནི་འོ་དེ་འདྲ་ལབ་དུས་ང་ཚོ་གི་བོད་གཞས་འཁྲབ་ཀྱི་ཡོད་རེད། ད་ཡག་ག་ལ་བོད་གཞས་འཁྲབ་བྱེད་དུས་ཡང་ཁོ་ཚོ་གི་འདི་བཀག་ཡོད་རེད། ད་ནེ་པཱལ་གཞུང་གི། འདི་ཁྱེད་ཚོ་འདི་བྱེད་ཆོག་མ་རེད། ཁྱེད་རང་ཚོའི་རིག་གཞུང་འཁྲབ་བྱེད་ཆོག་མ་རེད། འདི་བྱེད་ཡིན་ན་ང་ཚོའི་རྩ་ནས་དང་པོ་ཆོག་མཆན་ཞུ་དགོས་རེད། འོ་འདི་འདྲས་ལབ་ནས་ད་དཀའ་ངལ་མང་པོ་བྱུང་བ་རེད། འདི་ད་ལོ་2་འགྲོ་རེད། ད་ང་ཚོ་གཞས་མ་འཁྲབ་ནས་རེད། ད་སོ་སོའི་འཁྲུངས་སྐར་འདི་ཚོ་འདི་ད་འདི་གཞིས་ཆགས་ནང་ལོགས་ད་འཁྲབ་ཀྱི་རེད། ད་ཡིན་ན་ཕར་ཕྱི་ལོགས་ལ་འཁྲབ་ཡས་ཀྱི་འདི་ཡོད་མ་རེད། ད་དམ་རུ་དམ་རུ་འགྲོ་དམ་རུ་དམ་རུ་འགྲོ་གི་རེད། འོ་དེ་རེད་ག་ལ། ཨ་ནི་ང་ཚོ་གི་ད་གཡས་གཡོན་གྱི་ད་ནེ་པ་ལི་དང་ཅིག་ཡོད་ར། ཡུལ་མི་དེ་ཚོ་ད་ཡག་འཆམ་པོ་ཡོད་རེད། ཡག་པོ་ཡོད་རེད། ང་ཚོ་ཁོ་ཚོའི་གི་སྤུ་གུ་ཡིན་ན་ང་ཚོའི་སློབ་གྲྭ་ལ་ཡོང་གི་ཡོད་རེད། ད་ལྟ་ང་ཚོ་སྤུ་གུ་དེ་ལ་སྤུ་གུ་31་ཡོད་རེད། སྤུ་གུ་31་ནང་ནས་སྤུ་གུ་12་བོད་པ་རེད། སྤུ་གུ་19་ནེ་པ་ལི་སྤུ་གུ་རེད། ནེ་པ་ལི་སྤུ་གུ་ཡིན་དུས་ད་ནེ་པ་ལི་སྤུ་གུ་དེ་ཚོ་ག་ནས་ཡོང་གི་རེད་ཟེར་ན། འདི་གཡས་གཡོན་ལ་ནེ་པ་ལི་མར་ཕ་ལབ་གཞིས་ཆགས་གཅིག་ཡོད་རེད། ཨ་ནི་ཚེ་རོ་ལབ་ཡོད་རེད། སྤྱི་མང་ལབ་ཡོད་རེད། དཀྲུག་ཅེ་ལབ་ཡོད་རེད། ཤང་ལབ། འདི་གཡས་གཡོན་དེ་པ་ནེ་པ་ལི་སློབ་གྲྭ་སྒང་ཆུང་ཆུང་མང་པོ་ཡོད་རེད། འོ་དེ་ཚོ་ཚང་མ་ལ་ཁོ་རང་ཚོ་གཞུང་གི་སློབ་གྲྭ་ཡོད་རེད། ཡིན་ནའང་ཁོ་རང་ཚོ་གི་ཕར་མ་བཏང་བ་བྱས་སྤུ་གུ་འདི་ཚོ་ང་ཚོའི་གི་སློབ་གྲྭ་དེར་བཏང་དགོས་རེད་ལའང་། ག་ཟེར་ན་ད་གཅིག་དེ་ཐོག་ནས་ག་རེ་འདི་རེད་ཟེར་ན། ང་ཚོའི་གི་གཡས་གཡོན་ཚང་མ་འདི་རེད། ནང་པ། ནེ་པ་ལི་ཡིན་ན་ནང་པ་རེད། ཨ་ནི་བོད་པ་ནི་ནང་པ་ཡིན་ར། ང་ཚོས་ད་ནང་པའི་གི་ཡི་གེ་བསླབ་མཁན། ད་དཔེ་ཆ་བོད་ཡིག་བསླབ་མཁན་དེ་ང་ཚོའི་སློབ་གྲྭ་གཅིག་པོ་མ་ཤོད་མ་རེད། ནེ་པ་ལི་སློབ་གྲྭ་ལ་བོད་ཡིག་བསླབ་ཀྱི་མ་རེད། ཨ་ནི་དེ་ལ་སབ་ཇེཀ་མང་ཆེ་ཨིན་ཇི་ནང་འགྲོ་གི་རེད། ཨང་རྩིས་ཡིན་ན་རེད། སའེན་སི་ཡིན་ན་རེད། སོ་ཤལ་ཡིན་ན་རེད། དེ་ཚང་མ་ཨིན་ཇི་ནང་འགྲོ་དུས་ཨ་ནི་དགེ་རྒན་ཕ་མ་དེ་ཚོ་གིས་དེ་སོ་སོ་སྤུ་གུ་དེ་ཨིན་ཇི་བསླབ་པའི་འགྲོ་རེད། ད་སོ་སོ་གི་རིག་གཞུང་བསླབ་པའི་བོད་པའི་གི་ཆོས་དང་རིག་གཞུང་དང་ཨ་ནི་བོད་པའི་ཡི་གེ་བསླབ་པའི་དང་བོད་པའི་སྐད་བསླབ་པའི་ལ་ཨ་ནི་ཁོང་ཚོ་དོ་སྣང་ཆེ་རེད་ཕ་མ་དེ་ཚོ། ཨ་ནི་འདི་བྱས་ནས་འོ་དེར་བཏང་དགོས་རེད་ལ། གལ་སྲིད་ཡིན་ད་ཁོ་རང་ཚོ་གཡས་གཡོན་ལ་སློབ་གྲྭ་ཆུང་ཆུང་གཞུང་གི་སློབ་གྲྭ་ཡོད་རེད། ཚང་མ་ཕི་རི་རེད། ཚང་མ་གཞུང་གི་སློབ་ཁྲིད་དེབ་དང་སྒྲིག་ཆས་དང་ཚང་མ་ཕི་རི་ཁྲིད་ཡོད། ཡིན་ན་ཕ་མ་བཏང་བྱས་དེར་བཏང་དགོས་རེད་ལ། དེ་ག་ནང་བྱས་ནས་དེ་ཞིག་ལ། ཨ་ནི་འོ་འདི་བྱས་ནས་ང་ཚོའི་གི་ཨ་ནི་ཡུལ་མི་འདི་ཚོ་མཉམ་པོ་དཔེ་དེ་འབྲེལ་བ་ཡག་པོ་རེད། ད་ང་ཚོ་བོད་པ་འདི་ཚོ་ཡིན་ན་ཚོང་རྒྱབ་པ་ཡིན་ན་རེད། ཚང་མ་ཁོ་ཚོའི་གི་དགའ་བོ་ཆུང་ཆུང་འདི་ཚོ་ལ་འགྲོ་ཚོང་ཁང་བཙུགས་ར། ཨ་ནི་ཁོང་ཚོ་མཉམ་པོ་འབྲེལ་བ་ཡག་པོ་ཆགས། འོ་དེ་འདྲ་ཅིག་ཡག་པོ་རེད། ཕར་ཚུར་ཆང་ས་རྒྱབ་མཁན་དེ་འདྲ་མང་པོ་ཡོད་རེད། ལའོ་ཡུལ་མི་ཁྱིམ་མཚེས་ཡིན་པ། འོ་དེ་འདྲ་བྱས་ནས་ད་ལོ་མང་པོ་འགྲོ་ཡོད་རེད། ད་ན་ནིང་ང་ཚོའི་གཞིས་ཆགས་དེ་ལོ་50་གོལ་ཌེན་ཇུབ་ལི། སིལ་ཝར་ཇུབ་ལི། གོལ་ཌེན་ཇུབ་ལི་ར། གོལ་ཌེན་ཇུབ་ལི་བཏང་རེད། ལའོ་ལོ་50་འཁོར་རེད། ད་ད་ལོ་ལོ་51་ལའོ། འོ་དེ་འདྲ་འགྲོ་དེར་ད་ང་ཚོའི་གཞིས་ཆགས་དེ། དེ་ཡུལ་ད་ལྟ་དེ་རྩྭ་དེ་རྒྱུག་ཆུ་ཞིག་རྒྱུག་གི་འདུག་ཨ། ལའོ། འོ་དེ་ཉི་མ་ཆུ་ལོག་འགྲོ་ཆུ་དེ་དེ་ལ་གཞིས་ཆགས་ལ་རྐྱེན་གྱིས་བྱུང་ཡོད་མ་རེད་བ། བྱུང་ཡོད་མ་རེད། བྱུང་ཡོད་མ་རེད། ད་དེ་ག་ལེ་ག་འདི་གི་ཟེར་ན་སྔོན་མ་ནས་དེ་འདྲ་རང་འགྲོ་བསྡད་རེད། ཡིན་ན་ད་སྐྱོན་བྱས་ཡོད་མ་རེད་ཟེར་ན་ཡང་ད་སྐྱོན་དེ་ཆེན་པོ་བྱས་ཡོད་མ་རེད། ཆུང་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 དེ་འདྲ་ད་ཟུར་ནས་ཞིང་ཁ་ཁུར་ཡས་འགྲོ་འདྲ་དང་ང་ཚོ་གི་དེ་བ་ལ་སྔོན་མ་སྨན་ཁང་ཡོད་རེད། སྨན་ཁང་ཡོད་རེད། བཱཐ་རུམ་དེ་འདྲ་བཟོས་ཡོད་རེད། ཨ་ནི་བ་ཚང་དེ་འདྲ་ཡོད་རེད། ཞིང་ཁ་དེ་འདྲ་ཡོད་རེད། ཚང་མ་ཆུ་ཁུར་འགྲོ་རེད། ཡིན་ན་གཞིས་ཆགས་ཁོ་རང་ལ་མི་ལ་སྐྱོན་བྱས་དང་ནང་ལ་སྐྱོན་བྱས་དེ་འདྲ་བྱས་ཡོད་མ་རེད་གི། ས་ཆུང་ཆུང་ས་དེ་ཚོ་ད་ལོ་ལྟར་རེ་ཁྱེར་འགྲོ་གི་རེད། ལོ་ལྟར་རེ་ཏིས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 ་ཁྱེར་འགྲོ་གི་རེད་ཆུ། ཨ་ནི་འདི་བྱས་ནས་ང་ཚོ་ལོ་ལྟར་རེ་ང་ཚོ་དེ་ལ་ཆུ་བཀག་ཡ་ཆེད་དུ་ཆུ་རགས། ཆུ་རགས་དེ་འདྲ་མང་པོ་རྒྱབ་ཀྱི་རེད། ཨ་ནི་ད་ལོ་ད་དེ་ནེ་པཱལ་གཞུང་གིས་ཁོ་རང་གི་བསམ་བློ་བཏང་ནས་དེ་ལ་ ཀ་རོར་5་གི་འགྲོ་སོང་བཏང་ནས་ཨ་ད་གཅིག་བཟོ་གི་འདུག་འོ་དེ་རེད་རྒན་ལགས། ཀ་རོར་5་གི་པྲོ་ཇེཀ་ཀ་རོར་5་རེད། འདི་ག་རེ་ཟེར་ན། འདི་གི་གཡས་གཡོན་ལ་ང་ཚོའི་གཡས་གཡོན་ལ་ནེ་པཱལ་གཞུང་གི་འདི་ཧོར་ཊི་ཀལ་ཅར། ནེ་པཱལ་གཞུང་ཁོ་རང་གི། འོ་འདི་གི་ས་མང་པོ་ཁྱེར་འགྲོ་གི་ཡོད་ཙང་ཨ་ནི་ཁོ་ཚོས་གི་བཟོས་ཡོད། ཡིན་ནའི་ང་ཚོའི་གཞིས་ཆགས་ལ་སྙིང་རྗེ་བྱས་ནས་བཟོས་ཡོད་མ་རེད། འདི་ཁོ་རང་ཚོ་གི་གཞིས་ཆགས་ཁོ་རང་ཚོ་གི་ས་ཆ་འདི་ཞིང་ཁ་འདི་འདྲ་མང་པོ་ཁྱེར་ཡོད་ཙང་ཨ་ནི་ཁོ་ཚོས་གི་འདི་འོ་འདི་བཟོས་པ་རེད། ལགས། ཡིན་ན་སྐྱོན་ཆེན་པོ་འདི་འདྲ་བྱས་ཡོད་མ་རེད། ཡིན་ན་ལོ་ལྟར་རེ་བཞིན་སྐྱོན་ཏིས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 ་བྱེད་འགྲོ་གི་རེད་ལགས། འདི་སྐྱོན་གཅིག་ག་རེ་བྱེད་ཡོད་ཟེར་ན་ང་ཚོ་གི་སྒང་དེ་ལ་ཝ་ཊར་ཕོལ་ཅིག་ཡོད་རེད་ལགས། ཝ་ཊར་ཕོལ་འདི་ཆུ་འདི་ད་ཆུ་ཚོད་24་རེད། ཉི་མ་རྟག་པ་འདི་མར་རྒྱུག་ཡོང་དུས་འདི་ཆུ་འདི་ཚང་མ་ང་ཚོ་གཞིས་ཆགས་ཀྱི་འོག་ནས་འགྲོ་བ་རེད། ས་གི་འོག་ནས། ས་གི་འོག་ནས་འགྲོ་དུས་ང་ཚོ་གཞིས་ཆགས་ཁོ་རང་ས་ཁོ་རང་སོབ་སོབ་རེད་ག་ས་འོག་ནས་ད་ག་ལ་ཕ་ནས་གཟིགས་ན་ས་འོག་ནས་ཚང་མ་ཆུ་རྒྱུག་གི་རེད། ད་ལྟ་འདི་བ་ལ་ཨེམ་བག་ཅིག་བཟོས་ཡོད་ད་ཁོང་ཚོས་ཀྱི་ཀེམ་པིང་འདྲ་བོ་ཅིག་བཟོས་དུས་བཟོ་ཡ་ལ་དཔེ་མི་སྲིད་དཀའ་ལས་ཁག་པོ་རེད། ག་ཅི་ཟེར་ན་ཆུ་ག་ཚོད་མར་བཏོན་ན་ཁོང་ཚོས་ཀྱི་ཆུ་དེ་ཐོན་ནས་ང་ཚོའི་གཞིས་ཆགས་འོག་ནས་ཆུ་ཐོན་ཡོང་དགོས་རེད། ཐོན་སི་མེན་རྒྱག་ག་ཚོད་དཀའ་ལས་ཁག་པོ་སི་མེན་དེ་ཚང་མ་ཆུ་འཁྱེར་འགྲོ་གི་འདུག་ག་འདི་བྱས་ནས་ཁོང་ཚོས་ཀྱི་ད་ས་བླུག་གི་བླུག་གི་ཆུ་བཏོན་གི་བཏོན་གི་བྱས་ནས་དཔེ་མི་སྲིད་མང་པོ་འགོར་རེད་ག་ལ། འདི་ལས་ཀ་བྱེད་དཀའ་ལས་ཁག་པོ་ལ། གཞིས་ཆགས་བརྟན་པོ་ཡོད་མ་རེད་འདི་ས་དེ། ས་ཚང་མ་སོབ་སོབ་བྱས་བ་དེ་འདི་འདྲའི་རྒྱ་གར་ས་ནང་བཞིན་ཡོད་མ་རེད། འདི་བ་ཚང་མ་རྡོ་རྐྱང་རྐྱང་རེད། རྡོ་དང་བྱེ་མ། བྱེ་མ་རྐྱང་རྐྱང་བྱས་ནས་ལ། ཞིང་ཁ་ཡིན་ན་ཞིང་ཁ་འདི་འདྲའི་ས་ཡག་པོ་འདི་འདྲ་ཡོད་མ་རེད་གི་ལ། གཞིས་ཆགས་ནང་ལོགས་ཞིང་ཁ་ནང་ལོགས་བྱེ་མ་དང་རྡོ་དང་འདི་འདྲ་རྐྱང་རྐྱང་རེད། དེ་བྱས་ནས་སྟོན་ཐོག་དེ་སྐྱོ་བ་ཡོད་རེད། ད་ལྟ་ཕར་ཕྱོགས་མར་པ་འདི་ཚོ་ལ་ན་ཁོ་རང་ཚོ་ཕ་རྒྱུད་བུ་རྒྱུད་ཀྱི་ཞིང་ཁ་ཡོད་ཚུལ། ཨ་ནི་ས་ག་ལ་ས་ས་གང་ས་འདི་འདྲའི་ལུད་ཁོ་རང་གི་མང་པོ་ཡོད་ར། ང་ཚོ་འདི་ལ་ལུད་ཡིན་ན་དཀའ་ལས་ཁག་པོ་རེད། ལུད་ཡིན་ན་ཚང་མ་སོ་སོ་སྤོག་ར་དང་གློ་སྨོན་ཐང་ནས་ཉོ་དགོས་རེད། ལོ་10་20་བྱས་ལ་ད་གཞིས་ཆགས་ཁོ་རང་བརླག་འགྲོ་ཡ་ཉེན་ཁ་ཡོད་རེད། སློབ་གྲྭ་བརླག་འགྲོ་གི་རེད། ད་ག་ལེ་ག་ལེ་སྔོན་མ་ཡིན་ན་སྤུ་གུ་ཟེར་ད་སྤུ་གུ་ཉུང་རུ་ཉུང་རུ་བོད་པའི་སྤུ་གུ་ཉུང་རུ་ཉུང་རུ་འགྲོ་ན་ཨ་ནི་བོད་གཞུང་ནས་སྒོ་བརྒྱབ་པ་རང་རེད། ང་ཚོ་ད་ལྟ་དེ་ང་ཚོའི་སློབ་གྲྭ་དེ་སི་ནོ་ལའིན་ཨན་ཌར་རེད། སི་ནོ་ལའིན་གྱི་བོད་གཞིས་ཆགས་དེ་ལ་གཞིས་ཆགས་ག་ཚོད་ཡོད་ན་ནེ་པཱལ་ནང་ལོགས་ལ་གཞིས་ཆགས་བོད་པའི་སློབ་གྲྭ་ག་ཚོད་ཡོད་ན་ཚང་མ་སི་ནོ་ལའིན་གྱི་བདག་པོ་རེད། ད་སི་ནོ་ལའིན་གྱི་ད་ལྟ་ཁ་ཤས་ཅིག་སློབ་གྲྭ་ཁ་ཤས་རི་མོཊ་ཁ་ཤས་ཅིག་ལ་གྲོ་ཐང་ཡིན་ན་རེད། ར་སུ་ཝ་ཝ་ལུང་ལ་འདྲ་དང་སོ་ལུ་ཁུམ་བུ་ལ་མང་པོ་ཞིག་ཡོད་རེད། འདི་ཚོ་ཚང་མ་ལ་སྔོན་མ་བོད་གཞུང་སློབ་གྲྭ་ཡོད་རེད། ད་ད་ལྟ་ཚང་མ་སྒོ་བརྒྱབ་ཚར་རེད། ག་ཚོད་བོད་པའི་སྤུ་གུ་མེད་པའི་རྐྱེན་གྱིས་ཨ་ནི་ཡོད་མ་རེད་ད། སློབ་གྲྭ་ཁོ་རང་ཡོད་མ་རེད། ཨ་ནི་གཞིས་ཆགས་མི་འབོར་དེ་ཚོ་ཡོད་མ་རེད། མི་འབོར་ཚང་མ་མ་ད་སྤུ་གུ་མེད་དུས་ཕ་མ་དེ་ཚོ་མར་སྤོས་འགྲོ་གི་འདུག་ཨ་ནི་དེ་བྱས་ནས་གཞིས་ཆགས་ཡར་སྟོང་པ་བྱས། ཕ་མ་དེ་ཚོ་ཕར་ཚོང་རྒྱག་རོགས་རྒྱབ་ཕྱི་རྒྱལ་ལ་འགྲོ། དེ་བྱས་ནས་གཞིས་ཆགས་སྟོང་པ་རེད། སློབ་གྲྭ་དེ་ཚོ་ཡོད་མ་རེད། ད་ང་ཚོ་གི་ད་ལྟ་རི་མོཊ་སློབ་གྲྭ་གཉིས་རང་གཉིས་མ་ཤོར་མ་རེད། མ་ནང་ལ་མ་ནང་སློབ་གཞི་གཅིག་ཡོད་རེད། ཨ་ནི་དེ་ལ་ཚེ་རོགས་བློ་ཚེ་རོགས་ལ་གཅིག་རི་མོཊ་སློབ་གྲྭ་གཉིས་མ་ཤོར་མ་རེད། ད་རི་མོཊ་སློབ་གྲྭ་དེ་ལ་ད་བོད་པའི་སྤུ་གུ་ཉུང་རུ་ཉུང་རུ་འགྲོ་ན་ཨ་ནི་ག་རང་བཞིན་མེད་སྒོ་བརྒྱབ་འགྲོ་ཡ་རེད། ད་ལོ་10་ཏན་ཏན་ཡིན་ནི་མ་རེད། སློབ་གྲྭ་ཁོ་རང་གཉིས་མ་རེད། གཞིས་ཆགས་གནས་ལ་དཀའ་ལས་ཁག་པོ་རེད། ད་ག་ཟེར་ན་རྒན་གོག་དེ་ཚོ་ནི་ཚང་མ་ག་ལེ་ག་ལེ་ལོ་ལོ་ལ་གྲོངས་འགྲོ་གི་རེད། ཨ་ནི་ལོ་གཞོན་པ་དེ་ཚོ་ནི་ཡར་ཡོང་གི་མ་རེད། སློབ་སྦྱོང་བྱས་ནས་དེ་ལ་ཡོང་ངེས་ཀྱི་དཀའ་ལས་ཁག་པོ་ཞེ་དྲག་རེད། ད་ལྟ་བར་དུ་ད་སྤུ་གུ་འདི་འདྲ་མང་པོ་ཐོན་ཚར། ད་ཡིན་ན་ཡར་ཡོང་ངེས་ཞེ་དྲག་ཡོད་མ་རེད། 100%་ནས་100%་ནས་0.1 0.2་ལ་འོ་དེ་ཚོ་ཉུང་ཉུང་མ་ཤེས་ཞེ་དྲག་ཡོད་མ་རེད། ཚང་མ་རྒྱ་གར་ལ་ལས་ཀ་བྱེད་མཁན་འགྲོ་བྱས་ལས་ཀ་རག་ཨ་ནི་དེ་ནི་བལ་ཡུལ་སྤོག་ར་དང་ཨ་ནི་ཕྱི་རྒྱལ་ལ་མང་ཆེ་ད་ཚང་མ་ཕྱི་རྒྱལ་ལ་འགྲོ་གི་ཨ་ནི་ཡོད་མ་རེད། ད་སྤུ་གུ་ཆུང་ཆུང་སྐྱེ་མཁན་ནི་ད་ཁྱོ་གཏོང་ན་ཆུང་མེད་ན་སྤུ་གུ་སྐྱེ་མཁན་ཁོ་རང་ཡོད་མ་རེད། ཨ་ནི་འདི་ཕྱིར་རང་བཞིན་མེད་སྤུ་གུ་རྫོགས་རེད། རྒན་གོག་ལ་ནི་སྤུ་གུ་ཡིན་མ་རེད། རེད།